ད་དེ་ཡང་ད་ཁྱེད་རང་གསུངས་ནང་བཞིན་རེད། ཕོ་བ་སྤྱི་བཏང་ད་ད་ནི་ས་ཡོམ་བརྒྱབ་དུས་གཅིག་པོ་གནས་ཚུལ་མ་རེད། དེའི་སྔོན་ལ་ཡིན་ནའི་བོད་མི་སུ་དང་སུ་ཡིན་ནའི་རྒྱལ་བ་རིན་པོ་ཆེ་མཇལ་ཡག་གི་ག་སོ་རེད། ད་ག་དུས་ཡིན་ནའི་རེ་བ་ཆེན་པོ་དང་སྨོན་ལམ་བརྒྱབ་ཡག་དེ་ད་ག་ཚང་མས་གནང་ཡག་ཅིག་རེད། ད་ད་ནི་ད་ལྟ་ཛ་དྲག་པོ་དང་དཀའ་ངལ་ཞེ་པོ་ཅིག་ཡོད་པའི་སྒང་དེ་བས་ཚོར་བ་དེ་ཤུགས་ཆེ་དང་རེ་བ་ཆེར་འགྲོ་གི་ཡོད་རེད་བསམ་གྱི་འདུག་དེ་སོང་ཙང་ད་ད་ཁྱེད་རང་བཀའ་གནང་ནང་བཞིན་སྔས་མ་ཐའེ་ཝན་ལ་ཡ་ས་ཡོམ་བརྒྱབ་དུས་རྒྱལ་བ་རིན་པོ་ཆེ་ཆོས་ཏན་ཏན་ཆོས་གནང་བ་རེད། གཙོ་བོ་ང་རང་ཚོ་ཚང་མས་མཁྱེན་གསལ་རེད། རྒྱལ་བ་རིན་པོ་ཆེ་ད་ག་སོ་རེད། ཆོས་ཀྱི་ཐོག་ཆོས་ཕྱོགས་ཐོག་ལ་ཡ་ཨ་ནི་དགོངས་པ་རྒྱ་ཆེན་པོ་ཞེ་དྲག་བཞེས་བྱས་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་སུ་ཡིན་ནའི་ད་དབྱེ་བ་མེད་པའི་ཐོག་ལ་སྙིང་རྗེ་དང་དེ་འདྲའི་ཐོག་ནས་དགོངས་པ་བཞེས་མཁན་ཅིག་རེད། དེ་སོང་ཙང་སྔས་མ་ཐའེ་ཝན་ལ་ཆོས་གནང་ཐུབ་རེད། དེ་གནང་ཐུབ་ཡག་རྒྱུ་མཚན་དེ་རྒྱལ་བ་རིན་པོ་ཆེའི་ཐོག་ནས་དཀའ་ངལ་སུ་ཡིན་ནའི་དེ་ཕྱག་རོགས་གནང་ཡག་གི་ཐུགས་ག་སོ་རེད། འདུན་པ་ག་དུས་ཡིན་ནའི་ཡོད་ཡོད་རེད། ཨ་ནི་ཐའེ་ཝན་ནས་ཕ་གིའི་མཐུན་འགྱུར་དེ་གནང་བྱས་ཕེབས་ཐུབ་ཡག་གི་གོ་སྐབས་དེ་ཕུལ་ཙང་ཨ་ནི་རྒྱལ་བ་རིན་པོ་ཆེ་ཆོས་གནང་ནས་གྲུབ་འབྲས་ཡག་པོ་ཞེ་དྲག་བྱུང་། མི་མང་པོ་ཅིག་སེམས་ལ་ཡང་ཕན་ཐོགས་བྱུང་བ་རེད་བསམ་གི། ད་ག་ནང་བཞིན་སྔས་མ་ད་ཨ་མདོ་ཁུལ་ལ་ཡང་ས་ཡོམ་དེ་བརྒྱབ་དུས་རྒྱལ་བ་རིན་པོ་ཆེ་ཐུགས་བཀའ་གནང་ཡོད་རེད། ད་ཅིག་རབ་བྱུང་ན་ཕོ་བ་ཅིག་ཕེབས་ཐུབ་ཡག་བོད་ད་ག་ནང་བཞིན་བོད་མི་ཚོ་གིས་རེ་བ་ཆེན་པོ་གནང་ཡོད་རེད། ད་ད་ནི་དེ་གནས་ཚུལ་དེ་སྐྱེ་དགུ་མདོའི་གནས་ཚུལ་དེའི་ཐོག་ལ་བོད་གོ་ཡག་བྱས་ན་བོད་མི་མང་པོས་ད་རེ་བ་བྱེད་ཀྱི་ཡོད་རེད་ཟེར་དེ་འདྲས་གོ་ཡོང་གི་འདུག་རྒྱལ་བ་རིན་པོ་ཆེ་དགོངས་པ་ལ་དེ་འདྲས་གོ་སྐབས་ཅིག་བསྐྲུན་ཐུབ་པ་ཡིན་ན། ཏན་ཏན་ཕེབས་ཡག་གི་དགོངས་པ་ཡོད་པ་ཅིག་གསལ་པོ་རེད་བསམ་གྱི་འདུག་བྱས་ཙང་ད་ཕེབས་ཐུབ་མ་ཐུབ་ཟེར་ཡག་དེ་རྣམ་པས་ཚང་མས་མཁྱེན་གྱི་རེད། ད་ག་ཚོད་རེད། གཙོ་བོ་ད་ཕ་གིའི་རྒྱ་ནག་གཞུང་དང་མང་པོ་ཅིག་ལ་ཡང་དགོངས་པ་བཞེས་དགོས་ཡག་གནས་ཚུལ་ཆགས་བསྡད་ཡོད་རེད། ཨ་ནི་གལ་སྲིད་དེ་ཕེབས་ཐུབ་པ་ཡིན་ན་ནི་མི་ག་ཚོད་རེད། ད་བོད་མི་མང་པོ་ཅིག་དཀའ་ངལ་ཆེ་སྒང་དེ་ཡང་ཞེ་པོ་ཅིག་ག་ཚོད་བསམ་དུ་མ་གྱུར་པའི་ཕན་ཐོགས་དང་ཡག་པོ་ཞེ་པོ་ཅིག་ཡོང་གི་རེད་བསམ་གྱི་འདུག་ཨ་ནི་གལ་སྲིད་དངོས་སུ་རང་ཆོས་གནང་མ་ཐུབ་པ་རེད་ཅིག་ཡིན་ནའི་ཡང་ང་ཚོ་དུ་བ་སྐྱབས་བཅོལ་སྒྲིག་འཛུགས་ནང་ནས་བོད་མི་རེ་འདྲ་ཕ་གིར་རོགས་སྐྱོར་ཞུ་ཡག་དང་ཕ་གིར་སེམས་གསོ་ཞུ་ཡག་འདྲ་བཏང་ཐུབ་ཡག་གི་ཆ་རྐྱེན་བསྐྲུན་ཐུབ་པ་ཡིན་ནའི་ད་ག་རང་གིས་ཞེ་པོ་ཅིག་ཕན་གྱི་རེད་བསམ་གྱི་འདུག་བྱས་ཙང་ད་གལ་སྲིད་དེ་མ་ཐུབ་བྱས་ག་ཚོད་རེད། རྒྱ་ནག་གཞུང་ནས་དགོངས་པ་ཆེ་བཞེས་རེ་གནང་མ་ཐུབ་པའི་རྐྱེན་ཅིག་གིས་ཕེབས་མ་ཐུབ་པ་འདྲ་ཆགས་པ་ཡིན་ན། ཨ་ནི་ང་རང་ཚོ་དེ་ནས་ད་ག་སོ་གདུང་སེམས་མཉམ་སྐྱེད་ཡོད་པ་དང་དེ་ནས་མཆོད་འབུལ་ཞུ་ཡག་དང་རེ་བ་སྨོན་ལམ་རྒྱག་ཡག་དང་དེ་ཚོའི་ཐོག་ང་ཚོ་སྐྱབས་བཅོལ་ནང་ལ་བོད་མི་སྐྱབས་བཅོལ་གཞུང་དང་རྒྱལ་བ་རིན་པོ་ཆེ་དབུས་པའི་ཨ་ནི་དེ་ནས་མང་ཆེ་ནི་ད་ག་སོ་མི་མང་ཚང་མའི་སེམས་ནང་ལ་ཡང་སེམས་ཚོར་ཆེན་པོ་ཅིག་དང་ཨ་ནི་སྨོན་ལམ་རྒྱབ་ཡག་དང་ག་སོ་རེད། ཆོས་ཕྱོགས་ཐོག་ནས་སྤྲུལ་སྐུ་ཡག་ག་རེ་ཡོད་ནའི་ད་ལྟ་བར་དུ་ཁ་སང་ཁ་ཉིན་དུ་བ་གནང་བཞིན་པ་རེད། ད་དུང་ཡིན་ནའི་མུ་མཐུད་ནས་ཏན་ཏན་གནང་གི་རེད་བསམ་གྱི་འདུག་ལགས་སོ། ཨ་ནི་ད་ལྟ་གོང་ལ་བཀའ་གནང་བ་ནང་བཞིན་གལ་སྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ད་རྒྱུན་དུ་ནས་འབད་བརྩོན་གནང་བཞིན་པ་ནང་བཞིན་ད་རེས་ས་ཡོམ་གྱི་གོད་ཆག་བྱུང་བ་ཚོར་ཐུགས་སྨོན་ཆེད་དུ་ཕེབས་ཐུབ་ཡག་ཐུགས་འདུན་དང་ད་ནང་བཞིན་དགོངས་པ་ཡོད་པ་དང་། ད་ལྟ་བཀའ་བློན་མཆོག་ནས་གསུངས་པ་ནང་བཞིན་ཡང་ཕྱི་ཕྱོགས་ནས་ཐུགས་སྨོན་ཚོགས་པ་གཞན་དག་ད་མི་སྤྱོད་དགེ་བའི་རོགས་རམ་ཚོགས་པ་དང་འདྲ་པོ་ཕེབས་ཐུབ་ཡག་གི་དེ་འདྲས་ཀྱི་ཐུགས་འདུན་ཡོད་པ་ཡིན་ན། འདི་དངོས་སུ་འགྱུར་ཡག་ལ་རྒྱ་ནག་གཞུང་ལ་ཞུ་ཡིག་ཕུལ་ཡག་ལ་སོགས་པ་དང་འདི་འདྲས་བྱུང་ཨ་ཡོད་ན། ད་དེ་ད་ལྟ་ངས་དམིགས་བསལ་ཞུས་ཡོད་རེད་ཟེར་ཞུ་ཐུབ་ཀྱི་མི་འདུག་དེ་ལས་ཡིན་ནའི་སྔས་མ་གི་འཚོ་བའི་ཉམས་མྱོང་ཐོག་ནས་ད་ལྟའི་ད་སྔས་མ་ག་རེ་བྱུང་ཡོད་དེ་གའི་གཞི་ལ་བལྟས་པ་ཡིན་ན་ད་ལྟ་བར་དུ་ང་ཚོས་དེ་ཐུགས་ལ་དགོངས་པ་ནང་བཞིན་གྱི་སྒྲུབ་ཡག་གི་ལམ་ཅིག་བསྐྲུན་ཐུབ་ཡོད་མ་རེད། ད་ཡིན་ནའི་དེ་འདྲའི་སྒྲུབ་ཐུབ་པ་ཡིན་ན་ནི་ད་ལྟ་བར་དུ་ག་སོ་ར་ད་རེ་བ་ཆེན་པོ་ཅིག་ཚང་མས་གནང་གི་ཡོད་རེད། དེ་འདྲའི་ཐུབ་པ་ཡིན་ན་ནི་ཞེ་པོ་ཅིག་གི་ག་སོ་རེད། ཕན་ཐོགས་པོ་དང་རྒྱ་ནག་གཞུང་ནས་དགོངས་པ་ཆེ་བཞེས་གནང་བ་འདི་འཛམ་གླིང་ནང་ཚང་མས་གཟིགས་བཞུགས་ཡོད་རེད། ཞེ་པོ་ཅིག་གི་ག་སོ་རེད། མཉེས་པོ་གནང་གི་རེད་བསམ་གྱི་འདུག་ལགས་སོ། ལགས་སོ། ལགས་སོ། དེ་ནས་དེ་རིང་ང་རང་ཚོ་ད་བཀའ་བློན་སྟག་ལྷ་སྐལ་བཟང་དབྱངས་སྐྱིད་ལགས་ཕྱག་ལས་བྲེལ་བ་ཆེན་པོའི་སྒང་ལ་ང་རང་ཚོ་ལས་རིམ་ནང་དུ་མཉམ་ཞུགས་གནང་བ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། ཐུགས་རྗེ་གནང་། རྣམ་པ་ཚོ་ལ་ཡ་ཞུ་ཡ་གཅིག་ལ་ཡ། དེ་རིང་ང་ཚོས་ད་སྐྱེ་རྒུ་མདོ་ཁུལ་གྱི་ས་ཡོམ་གྱི་གནས་ཚུལ་དེ་ཞེ་དྲག་གི་ཛ་དྲག་གི་གནས་ཚུལ་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་འགྲེལ་བརྗོད་གནང་བ་ནང་བཞིན་བོད་ས་ཡི་ལ་བྱུང་བའི་གོད་ཆག་ཆེ་ཤོས་ཅིག་ཡིན་པའི་རྐྱེན་གྱིས་ང་ཚོའི་ད་རིང་གི་ལས་རིམ་འདི་དམིགས་བསལ་བྱས་བྱས་ཆུ་ཚོད་2། ད་ད་ལྟ་ཆུ་ཚོད་སྐར་མ་25་ཕྱིན་ཚར་སོང་། ད་དུང་ད་ཆུ་ཚོད་1་དང་སྐར་མ་40་ལྷག་ཙམ་ཅིག་ཡོད་རེད། བྱས་ཙང་རྣམ་པ་ཚང་མ་མཉམ་ཞུགས་གནང་རོགས་གནང་ཞུ་གི་ཡིན། ད་ག་ནང་བཞིན་ང་ཚོས་ད་རིང་ད་འབྲེལ་ཡོད་ཕ་ཡུལ་སྐྱེ་རྒུ་མདོ་ནས་ཡིན་པ་མི་མང་པོ་ཅིག་གདན་འདྲེན་ཞུས་ཡོད། ཁོང་ཚོས་ས་གནས་ས་ཐོག་གི་གནས་ཚུལ་གསན་འདོད་ག་རེ་བྱུང་བ་དེ་ཚོ་འགྲེལ་བཤད་གནང་གི་རེད། བྱས་ཙང་ང་ཚོའི་ད་རིང་གི་ལས་རིམ་འདི་ཆུ་ཚོད་2་ཀྱི་ལས་རིམ་ཡིན་ཞེས་དམིགས་བསལ་ཞུ་ཡ་ཡིན། ད་དེ་རིང་གི་ཆུ་ཚོད་དང་པོ་གི་ད་ལས་རིམ་གི་ནང་དུ་གོང་དུ་རྒྱལ་བ་རིན་པོ་ཆེ་གི་གསུང་འཕྲིན་མ་ར་གནང་བ་ནང་བཞིན་དུ་ཡང་ད་ཉེ་ཆར་ད་དཔལ་རྒྱལ་བ་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་ལགས་ཀྱིས་ད་ཉེ་ཆར་ཁམས་སྐྱེ་རྒུ་མདོ་ལ་ས་ཡོམ་ཆེན་པོ་ཞིག་བརྒྱབ་པའི་སྐབས་དེ་ལ་ཡང་གསུང་འཕྲིན་ཞིག་སྩལ་ཡོད་པ་དང་། གསུང་འཕྲིན་དེ་ནི་ད་དཔལ་རྒྱལ་བ་ཀརྨ་པ་གི་དྲ་གནས་ཀྱི་ཐོག་ཏུ་བཀོད་ཡོད་པའི་རྐྱེན་གྱིས་དང་པོ་ང་རང་ཚོས་ཚང་མ་ལ་དེ་ཞིག་འབུལ་གི་ཡིན། སྔོན་ཡུལ་ཤུལ་ཁུལ་དུ་ས་ཡོམ་གྱི་རྐྱེན་པས་མི་ཤི་རྐྱེན་ཆག་ཚབས་ཆེན་བྱུང་བའི་གནས་ཚུལ་ཤེས་རྟོགས་བྱུང་དོན་ལ་ཡིད་སྐྱོ་བ་ཚད་མེད་བྱུང་། འདི་ནས་ཁོ་བོ་རང་ཉིད་གཙོ་བོར་གྱུར་པའི་རྒྱ་བལ་འབྲུག་སོགས་སུ་ཡོད་པའི་ བཀའ་བརྒྱུད་པའི་དགོན་སྡེ་རྣམས་ཀྱིས་རྐྱེན་འདས་སུ་གྱུར་བ་རྣམས་ཀྱི་སྐྱེ་འཆི་བར་དོའི་འཇིགས་སྐྲག་ཞི་བའི་བསྔོ་སྨོན་ཚོགས་གསོག་བྱ་མུས་ཡིན་ལ། ཆོས་བརྒྱུད་རིས་མེད་ཀྱི་སྐྱེས་བུ་དམ་པ་རྣམས་ལ་ཡང་སྐྱབས་བསྔོ་འབུལ་བཞིན་ཡོད། ཤུལ་དུ་ལུས་པ་རྣམས་ཀྱང་རྨས་རྐྱེན་གེགས་གསུམ་ལས་མྱུར་དུ་ཐར་ཞིང་འཁོར་བའི་རང་བཞིན་མཐོང་བའི་སྒོ་ནས་སེམས་རྒྱ་བསྐྱེད་དེ་ཤི་གསོན་གཉིས་ཀར་ཕན་པའི་དོན་ལྡན་གྱི་བྱ་བར་འབད་འབུངས་ཀྱིས། གཉེན་སྡུག་པ་དང་བྲལ་བའི་སྡུག་བསྔལ་ཡུན་རིང་དུ་མི་མྱོང་བའི་སྨོན་འདུན་ཤུགས་དྲག་བཅས། ཀརྨ་པར་འབོད་པ་ཨོ་རྒྱན་འཕྲིན་ལས་རྡོ་རྗེས་ཕྱི་ལོ་2010 ཟླ་བ་4 པའི་ཚེས་14 ཉིན། རེད། ད་འདི་འདྲ་གོང་གི་རྡ་རམ་ས་ལ་གི་ད་ཡང་ཅིག་བླ་ཆེན་མང་པོ་ཞིག་གིས་ད་དེ་རིང་གི་གསར་འགྱུར་བརྒྱུད་ལམ་ཁག་ཏུ་བཏོན་པ་ལྟར་ན་ཡང་དྲ་གནས་ཀྱི་ཐོག་ཏུ་ཡང་གསལ་བསྒྲགས་མང་པོ་ཞིག་སྤེལ་ཡོད་པ་དང་། གསལ་བསྒྲགས་སྤེལ་བའི་ནང་དུ་ཡང་ཚང་མ་གི་ད་ཁམས་སྐྱེ་རྒུ་མདོ་ས་ཁུལ་གྱི་གོད་ཆག་བྱུང་བའི་བོད་པ་རྣམས་ལ་ད་སེམས་གསོ་དང་རྡོག་རྩ་གཅིག་སྒྲིལ་ཡིན་པའི་གནས་ཚུལ་ཡང་མང་པོ་ཞིག་བཀོད་ཡོད་པ་དང་། ཡང་དེ་བཞིན་དུ་བཞུགས་སྒར་རྡ་རམ་ས་ལ་ནས་ང་རང་ཚོ་འདི་ག་ཆོས་རིག་ལས་ཁུངས་ཀྱི་ད་བཀའ་བློན། ཆོས་རིག་ལས་ཁུངས་ཀྱི་བཀའ་བློན་ལགས་ལ་རྡ་རམ་ས་ལ་ལ་ཚོགས་པའི་སྨོན་ལམ་གྱི་སྐབས་སུ་འདི་ག་ཨ་རིའི་རླུང་འཕྲིན་ཁང་གི་ད་གསར་འགྱུར་མཁོ་གཏོང་བ་གིས་ད་ལ་བཅར་འདྲི་བྱས་པ་དང་། དེ་གི་སྐབས་སུ་ད་ཆོས་རིག་བཀའ་བློན་མཆོག་གིས་ད་ཚང་མ་བོད་ནང་གི་གོད་ཆག་བྱུང་མཁན་ཚང་མ་དང་རྡོག་རྩ་གཅིག་སྒྲིལ་ཡིན་པའི་གནས་ཚུལ་ཅིག་གསུངས་ཡོད་པ་རེད། ད་ག་ནང་བཞིན་རྡ་རམ་ས་ལ་ལ་ཡ་ས་ཡོམ་གྱི་གོད་ཆག་བྱུང་བའི་གནས་ཚུལ་ཐོན་མ་ཐག་པ་ལ་ཡ་དེ་ཉིན་གྱི་ཕྱི་དྲོ་ནས་བྱས་གཞུང་གི་ལས་ཁུངས་ཚང་མ་སྒོ་བརྒྱབ་པ་མ་ཟད་པའི་ཨ་ནི་ཞལ་འདོན་སྨོན་ལམ་གོ་སྒྲིག་གནང་སྟེ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ལྔ་གིས་དབུ་ཁྲིད་བྱས་ཞལ་འདོན་གོ་སྒྲིག་གནང་བ་སོགས་བྱུང་ཡོད། དེ་ཅིག་གཟིགས་རོགས་གནང་། དེ་དང་བར་དུ་ཕྱི་མའི་མཐར་ཡང་ཐུགས་རྗེ་ལྕགས་ཀྱུས་བཟུང་མཛོད། སྲིད་ཞིའི་འཆི་བྲལ་དངོས་གྲུབ་ཀུན། བླ་མེད་སྐུ་གསུང་ཐུགས་ཀྱི་གནས་རྣམས། འོད་ཟེར་དཀར་དམར་མཐིང་ག་སོགས། རིན་ཐང་ཆེས་ཆེར་བྱུང་ནས་བདག་ཉིད། གནས་སུ་རིང་ཕུན་ཚོགས་དགེ་ལེགས་བྱེ་བས་བསྐྲུན་པའི། མཐའ་ཡས་འགྲོ་བའི་རེ་བ་སྐོང་བའི་གསུང་། མ་ལུས་ཤེས་བྱ་ཇི་བཞིན། ད་ག་ནང་བཞིན་ཨ་ནི་བཞུགས་སྒར་རྡ་རམ་ས་ལ་ནས་ཡང་ཆོས་རིག་བཀའ་བློན་ཚེ་རིང་ཕུན་ཚོགས་ལགས་མཆོག་གིས་ཀྱང་ད་རིང་གི་ས་ཡོམ་གོད་ཆག་དེའི་ཐོག་ལ་ཡང་བཙན་བྱོལ་བོད་གཞུང་གི་གཞུང་མང་ཡོངས་ནས་གདུང་སེམས་མཉམ་སྐྱེད་མཚོན་པའི་གི་ཨ་ནི་གསུང་འཕྲིན་ཅིག་དང་ང་ཚོས་བཅར་འདྲི་ཞུས་པའི་སྐབས་སུ་གསུངས་ཡོད་རེད། དེ་ཅིག་གཟིགས་རོགས་གནང་། ཁེ་ན་དེ་ཟིག་ན་ནས་དག་པོ་ད་གྲ་སྒྲིག་བྱས་པའི་རྗེས་སུ་ང་རང་ཚོའི་གཟིགས་མོ་བ་ཚང་མ་ལ་ད་ཅིག་འབུལ་གི་ཡིན། ན་དེའི་བར་ནས་ད་གོང་དུ་ངོ་སྤྲོད་ཞུས་པ་ནང་བཞིན་ད་དེ་རིང་གི་ལས་རིམ་འདི་ནི་དུས་ཚོད་2 ཀྱི་ལས་རིམ་ཡིན་པའི་རྐྱེན་གྱིས་ད་ང་རང་ཚོ་སྐུ་མགྲོན་མང་པོ་ཞིག་ཡོད་པ་དང་། དེ་ནང་གི་དུས་ཚོད་2 ཀྱི་རིང་ང་རང་ཚོའི་འདི་ག་ཨ་རིའི་རླུང་འཕྲིན་ཁང་གི་འཕྲིན་གཏོང་ཁང་དུ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ད་རྒྱ་ནག་ཉམས་ཞིབ་པ་རིན་ཆེན་བཀྲ་ཤིས་ལགས་གདན་འདྲེན་ཞུས་ཡོད་རེད། ད་རིན་ཆེན་བཀྲ་ཤིས་ལགས་ཁྱོད་ཕ་ཡུལ་ནི་ད་ཁམས་སྐྱེ་རྒུ་མདོ་ཡིན་པའི་རྐྱེན་གྱིས་ད་ཅིག་ཕ་ཡུལ་ལ་ཁ་པར་བཏང་ནས་གནས་ཚུལ་ག་འདྲ་ཅིག་བྱུང་འདུག་ནས་ཕལ་ཆེར་ཁ་པར་མང་པོ་བཏང་ནས་མི་མང་པོ་ལ་སྐད་ཆ་བཤད་ཡོད་ཀྱི་རེད། ད་ལྟ་སྐྱེ་རྒུ་མདོ་གི་གནས་སྟངས་ག་འདྲ་ཞིག་རེད། ད་སྤྱིར་བཏང་ས་འགུལ་དེ་རྒྱུག་གི་ཉི་མ་དེ་ལ་ད་ལྟ་ཡུལ་ཤུལ་ཁུལ་གྱི་ས་ཆ་ཡོངས་ལ་ཁ་པར་འགྲོ་མི་འདུག་དེ་ནས་ཁ་རྩང་ཆ་ཏོག་ཙམ་དྲག་འདུག་འོན་ཀྱང་ཁ་པར་དེ་ལ་ད་ནང་ལ་ག་རེ་ཟེར་དགོས་རེད། ད་གློག་ཞིག་ཡོད་ར། དེ་ཚར་སོང་ན་དེ་ནས་མང་ཆེ་བ་དང་ཡང་ཅིག་ཡར་གློག་རྒྱག་ཡས་མི་འདུག་དེ་ག་རེ་ཟེར་ན་ཁོ་གློག་ཆ་ཚང་ཆད་ཚར་ར། ད་སྤྱིར་བཏང་ད་ལྟ་སྐྱེ་རྒུ་མདོ་གི་གནས་སྟངས་དེ་དཔེ་སྐྱོ་བོ་ཆགས་འདུག་ས་འགུལ་དེ་ད་ཆེན་པོ་རྒྱག་ཚར་ར། གྲོང་པ་དེ་ནང་ནས་ད་ལྟ་བཤད་སྟངས་ཡིན་ན་ཕལ་ཆེར་གི་ད་ཁང་པ་ལྷག་པར་དུ་ད་ཁོ་རང་ཚོ་བཤད་སྟངས་ཡིན་ན་ད་ལྟ་བོད་མང་ཚོགས་བསྡད་ས་ཡོད་ར། ཁང་པ་95གི་ཡིན་དེ་རྡིབ་ཚར་འདུག་ཟེར་འདུག་དེ་ནས་སློབ་གྲྭ་ཡོད་ས་ད་མང་ཆེ་བ་དེ་ད་རུང་སློབ་གྲྭ་གི་ཁང་པ་དེ་ཚོ་མང་པོ་རྡིབ་འདུག་ཕལ་ཆེར་85%ནས་90བར་རྡིབ་འདུག་ཟེར་དེ་འདྲ་ལབ་འདུག་ལགས་སོ། ད་ནང་བཞིན་ང་ཚོ་ད་རིང་ཡང་སྐུ་མགྲོན་གཞན་དག་གཉིས་ཨ་རིའི་གྲོང་ཁྱེར་ནིའུ་ཡོག་གི་ང་ཚོའི་འཕྲིན་གཏོང་ཁང་ནང་ལོགས་ལ་ཡོད། ཁོ་གཉིས་ཡིན་ནའི་ལས་ད་ལྟ་རིན་ཆེན་བཀྲ་ཤིས་ལགས་ནང་བཞིན་ཕ་ཡུལ་སྒ་སྐྱེ་རྒུ་མདོ་ནས་རེད། ཁོ་གཉིས་ཀྱིས་གནས་ཚུལ་མང་པོ་ཅིག་ད་ཞལ་པར་གནང་བ་སོགས་ཀྱི་བརྒྱུད་ནས་ཨ་ནི་མཁྱེན་རྟོགས་བྱུང་གསུང་གི་འདུག་བྱས་ཙང་ང་ཚོས་ད་རིང་དེ་ལ་ཡང་གདན་འདྲེན་ཞུས་རྗེས་སྐྱེ་རྒུ་མདོ་ཁུལ་གྱི་ས་ཡོམ་གྱི་གནས་ཚུལ་དེའི་སྐོར་ལ་ཡང་ངོ་སྤྲོད་གནང་རོགས་ཞུ་ཡ་ཡིན། ངས་དང་པོ་དེ་ལ་ཡ་སངས་དགའ་ལགས། ནིའུ་ཡོག་གྲོང་ཁྱེར་ནས་སངས་དགའ་ལགས། ས་ཡོམ་གྱི་གནས་ཚུལ་དེ་ཐོག་མར་ག་དུས་ག་འདྲས་སེ་ཐོས་གནང་སོང་།